དཔལ་མཉམ་མེད་རི་བོ་དགེ་ལྡན་པའི་ཤར་ཕྱོགས་བསྟན་པའི་སྒྲོན་མེ་དྭགས་པོ་བཤད་སྒྲུབ་གླིང་གི་ལོ་རྒྱུས་མདོར་བསྡུས། དེ་ཡང་གནས་འདི་ཉིད་གང་དུ་ཆགས་པའི་ཡུལ་ནི་སྨན་ལྗོངས་སྐྱིད་པའི་ཡུལ་གྲུ་ཤར་ཕྱོགས་དར་ཡུལ་ཡངས་པའི་ནོར་འཛིན་ཞེས། སྟོད་ནས་ཡར་ཀླུང་གཙང་པོ་གཡུ་འབྲུག་སྔོན་མོ་རི་གཤམ་དུ་གྱ་གྱུར་རྒྱུག་པ་དང་ཀུན་ནས་མཚུངས་ཤིང་། སྨད་ནས་མཐོ་ཞིང་བརྗིད་ཆགས་པའི་ས་འཛིན་དཀར་པོ་གནམ་ལྕགས་འབར་བས་གཙོ་བོ་བྱས་པའི་མུ་ལ་མུ་འབྲེལ་གྱི་རི་རྒྱུད་དག་གིས་ཡོངས་སུ་བསྐོར་བ། འབྲུ་རིགས་སྣ་ལྔ་མ་ཚང་བ་མེད་པར་སྐྱེ་བ། ཁམ་བུ་དང་སྟར་ཀ་སོགས་འབྲས་ལྡན་ཤིང་གི་རིགས་ཡོངས་སུ་གང་བ། དབྱར་རྩྭ་དགུན་འབུ་ལ་སོགས་སྔོ་སྨན་གྱི་རིགས་ཀྱང་གཅིག་ལ་གཅིག་འགྲན་གྱི་ཚུལ་དུ་སྐྱེས་བཟང་བ། མཁས་གྲུབ་གཉིས་ལྡན་གྱི་དམ་པ་མང་པོའི་འཁྲུངས་ཡུལ་ཏེ། རྒྱལ་མཆོག་13པ་ཆེན་པོ་དང་པཎ་ཆེན་སྐུ་ཕྲེང་དགུ་པ། སྒྲུབ་ཁང་རིན་པོ་ཆེ་སྐུ་ཕྲེང་དྲུག་པ། རྭ་སྒྲེང་སྐུ་ཕྲེང་ལྔ་པ་སོགས་སྐྱེས་བུ་དམ་པ་གྲངས་ལས་འདས་པ་བྱོན་པའི་གནས་དྭགས་པོ་སྟེ། སྔོན་གྱི་དུས་སུ་བོད་ཀྱི་རུ་ཆེན་བཞིའི་ནང་གསེས་ཀྱི་དྭགས་པོ་རུ་བཞི་ཞེས་པའི་མངའ་ཁོངས། དེང་གི་སྲིད་འཛིན་ས་ཁོངས་ཐ་ན་བོད་རང་སྐྱོང་ལྗོངས་ལྷོ་ཁ་གྲོང་ཁྱེར་རྒྱ་ཚ་རྫོང་ང་རོབ་གྲོང་རྡལ་གྱི་དབུས་སུ་ཆགས་ཡོད། དེ་ཡང་ཐོག་མར་ལམ་རིམ་ལེགས་གསུང་སྙིང་པོ་མཛད་པ་པོ་སྒོམ་ཆེན་ངག་དབང་གྲགས་པའི་ཞལ་ནས། པད་དཀར་ཅན་གྱི་ཞིང་དུ་ལེགས་བཞུགས་ཚེ། འཇམ་དཔལ་སྙིང་པོའི་ཡོངས་རྫོགས་གདམས་པའི་གནད། དཔའ་བོ་ཁྱོད་ལ་དབུས་ནས་ལོངས་ཤིག་ཅེས། རྒྱལ་བས་རབ་ཏུ་བསྐུལ་ལ་གསོལ་བ་འདེབས། ཞེས་གསུངས་པ་ལྟར། དགའ་ལྡན་ཁྲི་ཐོག་བདུན་པ་འཇམ་དབྱངས་གཙང་པ་བདུན་གྱི་ནང་ཚན། དྲུག་པ་མང་ཐོས་མཁས་པའི་གཙུག་རྒྱན་རྗེ་བློ་གྲོས་བརྟན་པ་མཆོག་གཙང་སྟོད་པད་དཀར་ཅན་གྱི་ཞིང་དུ་བཞུགས་པའི་སྐབས་ཤིག་མཉམ་མེད་ཤཱཀྱའི་རྒྱལ་པོ་འཁོར་རྒྱལ་སྲས་ཉན་རང་གི་ཚོགས་གྲངས་མེད་པས་བསྐོར་བ་ཞིག་མངོན་སུམ་དུ་ཞལ་གཟིགས་ཏེ། ཁྱེད་འདི་ནས་དབུས་ཕྱོགས་སུ་སོང་ཞིག་རྗེ་འཇམ་དཔལ་སྙིང་པོའི་ཟབ་རྒྱས་ཀྱི་དམ་པའི་གནད་མ་ལུས་པ་ལོངས་ལ། ཞེས་རབ་ཏུ་བསྐུལ་བ་མཛད་པ་ལྟར་དབུས་ཕྱོགས་སུ་ཕེབས་ནས་རྗེ་བདག་ཉིད་ཆེན་པོའི་ཞལ་གྱི་དཀྱིལ་འཁོར་མཇལ། ཟབ་རྒྱས་ཀྱི་ཆོས་སྐོར་མཐའ་ཡས་པ་གསན། ལྷག་པར་རྗེ་ཙོང་ཁ་པའི་རྭ་སྒྲེང་གི་བྲག་སེང་གེ་འདྲ་བའི་ཞོལ་དུ། ལམ་རིམ་ཆེན་པོའི་གླེགས་བམ་ཞིག་དབུ་ཐོག་ཏུ་བཞག་ནས་ཤར་ཕྱོགས་དྭགས་ཡུལ་གྱི་ལྗོངས་སུ་ཁྱེད་ཀྱི་བསྟན་པ་ཉི་མ་ཤར་བ་ལྟར་ཡོང་ངོ་ཞེས་སོགས་ལུང་བསྟན་མཛད་དེ། མ་འོངས་པར་ལྷོ་དྭགས་ཀྱི་ཕྱོགས་སུ་ལམ་རིམ་འཆད་སྤེལ་གྱི་ཆོས་སྡེ་གསར་འཛུགས་དགོས་པའི་བཀའ་སློབ་གནང་བ་བཞིན། སྤྱི་ལོ་1450ཡས་མས་ཙམ་ལ་བསིལ་ལྡན་ཁ་བས་བསྐོར་བའི་རྡོ་རར་འཁོད་པའི་ལུས་ཅན་ཀུན་གྱི་བསོད་ནམས་ཀྱི་ཞིང་རླབས་པོ་ཆེར། དཔལ་མཉམ་མེད་རི་བོ་དགེ་ལྡན་པའི་ཤར་ཕྱོགས་བསྟན་པའི་སྒྲོན་མེ་དྭགས་པོ་བཤད་སྒྲུབ་གླིང་འདི་ཉིད་ཐོག་མར་ཕྱག་བཏབ། དུས་འདི་ནས་བཟུང་ད་ལྟའི་2026འདི་བར་མཁན་བརྒྱུད་གསེར་རིའི་ཕྲེང་བ་བརྒྱ་ཕྲག་གཅིག་དང་གྲངས་18ལྷག་བྱོན་ཞིང་། གྲྭ་ཚང་འདི་ཉིད་ཀྱི་སྒྲིག་ལམ་ཀུན་སྤྱོད་དམ་ཆོས་འདུལ་བ་དང་མཐུན་ཞིང་གསན་སྦྱོང་པོ་ཏི་ལྔ་གཏིང་ཚུགས་པ། ལྟ་གྲུབ་གཙང་ཞིང་སྐྱེས་བུ་དམ་པའི་འབྱུང་ཁུངས་སུ་གྱུར་པའི་དགེ་འདུན་གྱི་སྡེ་རྣམ་དག་ཞིག་ཡིན་པར་བརྟེན། མཁས་གྲུབ་གཉིས་ལྡན་གྱི་སྐྱེས་ཆེན་དག་གི་བསྔགས་བརྗོད་ཀྱི་མེ་ཏོག་ལན་བརྒྱར་འཐོར་བའི་ཚུལ་རེ་རེ་ནས་བརྗོད་པར་མི་ནུས་མོད། དཔེར་མཚོན་ཙམ་ནི་རྒྱལ་མཆོག་ལྔ་པ་ཆེན་པོས། བརྒལ་བརྟག་དཔྱད་བཟོད་ལུང་རིགས་ཤིང་རྟ་ཡི། ལེགས་བཤད་ཡིད་བཞིན་ནོར་བུ་འདྲེན་མཁས་པ། བློ་གསལ་དྭགས་པོ་གྲྭ་ཚང་ཞེས་སོགས་གསུངས་པ་ལྟར་ཡིན། སྔོན་གྱི་དུས་སུ་དྭགས་པོ་བཤད་སྒྲུབ་གླིང་འདི་ཉིད་ལ་དགོན་ལག་མང་དུ་ཡོད་པ་ལས། ཐོག་མར་ཤངས་པ་རིན་ཆེན་རྡོ་རྗེས་ཕྱག་བཏབ་ནས་སྒར་པ་ཚུལ་ཁྲིམས་བཀྲ་ཤིས་ཀྱིས་དགེ་ལུགས་སུ་བསྒྱུར་བའི་བྲག་སྟེང་དགོན་འདི་ཉིད་ཡིན་ཞིང་། གནས་དེར་དྭགས་པོ་མཁན་ཆེན་ངག་དབང་གྲགས་པ་དང་དྭགས་ཉག་བློ་གྲོས་ལེགས་འཕེལ་སོགས་ཀྱིས་ཐུགས་དམ་ཉམས་བཞེས་གནང་ནས་འདུལ་བ་དང་ཕར་ཕྱིན་སོགས་ཀྱི་བསྟན་བཅོས་ཀྱང་མཛད་པས། རིམ་བཞིན་དྭགས་པོ་གྲྭ་ཚང་གི་དགོན་ལག་ཏུ་གྱུར་ཏེ་དེང་སྐབས་གྲྭ་ཚང་ནས་བདག་འཛིན་གནང་མུས་ལ། འདུ་ཁང་དང་གྲྭ་ཤག་སོགས་ཀྱང་ཉམས་གསོ་ཞུས་ཡོད་ཅིང་། ལྷག་པར་གནས་དེ་ནི་གྲོང་ལས་རྒྱང་གྲགས་སུ་འཕགས་པའི་གནས་དབེན་ཞིང་ཉམས་དགའ་བ་ཞིག་ཡོད་པས། ལོ་ལྟར་གྲྭ་ཚང་གི་དབྱར་གནས་གནས་འདིར་འཚོགས་སྲོལ་ཡོད། སློབ་གཉེར་བ་རྣམས་དབྱར་ཟླ་བ་གསུམ་རིང་ཐོས་བསམ་གྱིས་དུས་འདའ་ཞིང་བཞུགས་པ་ལ། ལོ་རེའི་དབྱར་གནས་གྲོལ་ལ་ཉེ་བ་བོད་ཟླ་བདུན་པའི་ཚེས་22ཉིན་རྗེ་བཙུན་བྱམས་མགོན་གྱི་གོས་སྐུ་ཆེན་མོའི་ཞལ་མཇལ་དང་ཚེས་28ཉིན་བྱམས་པ་ཆོས་འཁོར་ཞེས་རྗེ་བཙུན་བྱམས་པའི་སྐུ་བརྙན་གླིང་སྐོར་དུ་གདན་འདྲེན་ཞུ་བའི་ཕྱག་སྲོལ་དང་། ལོ་རེའི་དགའ་ལྡན་ལྔ་མཆོད་ཆེན་མོའི་མཛད་སྒོ་ནི་25འི་མཚན་མོ་དགེ་འདུན་དམངས་ནས་ཤར་རྒྱལ་བ་ཙོང་ཁ་པ་ཆེན་པོའི་གསོལ་འདེབས་དཔལ་ལྡན་ས་གསུམ་མའི་དབྱངས་སྙན་གྱི་ཞལ་འདོན་ལྷང་ལྷང་དུ་སྒྲོག་པ་དང་ལྷན་ཅིག་དད་ལྡན་མང་ཚོགས་རྣམས་ནས་ཀྱང་དམིགས་བརྩེ་མ་སོགས་ཞལ་འདོན་མཛད་ཀྱིན། རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་ཞིང་གཞན་དུ་གཤེགས་པར་མྱ་ངན་དང་རྗེས་དྲན་ཞུ་བ་དང་། ཚེས་26དང་27ཉིན་གཉིས་རིང་དཔལ་ལྡན་ཞི་བ་གྲྭ་ཚང་ནས་གུ་རུ་རྡོ་རྗེ་སྒྲོན་ལེགས་ཀྱི་ས་གཞི་བྱིན་རླབས་ནས་རིམ་བཞིན་གར་འཆམ་གཟིགས་འབུལ་གནང་རྒྱུ་དང་། ལྷག་པར་སེང་གེའི་གར་འཆམ་དེ་ནི་གྲྭ་ཚང་འདིའི་ཐུན་མོང་མ་ཡིན་པའི་གར་འཆམ་ཞིག་ཡིན་ཅིང་། སེང་གེའི་གར་འཆམ་མཇུག་སྒྲིལ་མཚམས་སུ་སེང་གེའི་ཨ་ཕྱིའི་རྫི་གླུ་ཐེམ་པར་མ་གྲགས་པ་དབྱངས་སྙན་པོའི་སྒོ་ནས་འཐེན་སྲོལ་འདུག་པ་སོགས་དུས་ད་ལྟའང་མི་ཉམས་པར་སྤེལ་བཞིན་འདུག་དེ་ལྟ་བུའི་ཆོས་སྡེ་ཆེན་པོ་འདི་ཉིད་ལ་སྔོན་གྱི་དུས་སུ་ཚོགས་ཆེན་འདུ་ཁང་ཀ་བ་36ནང་རྟེན་གཙོ་བོ་གསེར་ཟངས་ལས་བཞེངས་པའི་ཐུབ་དབང་ཐོག་བརྩེགས་བཞི་ཅན་དང་། གཡས་གཡོན་དུ་ཉེ་སྲས་བརྒྱད། རྒྱན་དྲུག་མཆོག་གཉིས། རྗེ་ཡབ་སྲས་གསུམ། གྲྭ་ཚང་ཕྱག་འདེབས་པ་པོ་ཆོས་རྗེ་བློ་གྲོས་བསྟན་པའི་འདྲ་སྐུ་དང་། གསུང་རྟེན་དུ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དང་བསྟན་འགྱུར། གྲྭ་ཚང་རང་གི་ཡིག་ཆ་སོགས་གསུང་རབ་པར་མ་དང་པར་ཤིང་སོགས་མང་དུ་བཞུགས། སྟེང་དུ་ལམ་རིམ་ལྷ་ཁང་དང་གཟིམ་ཆུང་ཤར་ནུབ་གཉིས། མཐའ་འཁོར་ན་ཕྱོགས་ཁག་ནས་ཕེབས་པའི་སློབ་གཉེར་བ་དེ་དག་སོ་སོའི་ཡུལ་ལུང་དང་མཐུན་པའི་བཞུགས་གནས་ཀྱི་སྤྱི་ཁང་སོ་སོར་ཡོད་དེ། དཔེར་ན་མོན་སྤྱི་ཁང་དང་རྩེ་ཐང་སྤྱི་ཁང་། འཕྱོངས་རྒྱས་སྤྱི་ཁང་། བྱམས་གླིང་སྤྱི་ཁང་སོགས་སྤྱི་ཁང་ཁྱོན་བསྡོམས་74ཙམ་གྱི་མཐའ་ནས་བསྐོར་བ། ཆོས་ར་གོང་འོག་གཉིས། ཕྱོགས་བཞིའི་རྒྱལ་སྒོ་ཆེན་པོ་བཞིའི་མདུན་ན་མཐོ་ཚད་ལ་སྨི་30བྱས་པའི་མཆོད་རྟེན་ཁག་བཞི་སོགས་དྭགས་པོ་བཤད་སྒྲུབ་གླིང་གི་དཔེ་རིས་ན་གསལ་བ་ཇི་བཞིན་དང་། ནང་བྱིན་ཅན་གྱི་སྐུ་གསུང་ཐུགས་རྟེན་དཔག་མེད་བཞུགས་པའི་ཁར་བཤད་སྒྲུབ་ཀྱི་འཆད་ཉན་རྐང་ཚུགས་པ། ཕྱི་ཡི་ར་བའི་བར་རྣམས་སུ་སྤང་ལྗོངས་སྔོན་མོའི་གདན་གྱི་སྟེང་དུ་འབྲས་ཤིང་སྡོང་པོས་ཕྲ་ཚོམ་བཀོད་པ་ལྟར་དུ་སྐྱེས་ཡོད། ཕྱི་ཡུལ་གྱི་བཀོད་པ་ཉམས་དགའ་ཞིང་ནང་འདུལ་ཁྲིམས་ཀྱི་དྲི་ངད་ཕྱོགས་མཐར་ཁྱབ་པའི་ནང་བསྟན་སློབ་གཉེར་གྱི་ལྟེ་གནས་ཆེས་རྨད་དུ་བྱུང་བ་ཞིག་ཡིན། སྔོན་གྱི་དྭགས་པོ་གྲྭ་ཚང་འདི་ཉིད་ནི་སློབ་གཉེར་གྱི་ཚད་གཞི་མཐོ་ལ་འདུལ་ཁྲིམས་སྤྱོད་གཙང་གི་སྒྲིག་དང་ལྡན་པ། མཚན་ལྡན་གྱི་དགེ་བའི་བཤེས་གཉེན་དམ་པའི་ཐུགས་རྗེའི་བཀའ་དྲིན་ལས་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་དུ་བྱུང་བ་མཐའ་དག་གི་མཚན་རེ་རེ་ནས་འབྲི་བར་མི་ལང་མོད། གཙོ་བོ་འཇམ་མགོན་རྒྱལ་བ་གཉིས་པའི་རྒྱལ་ཚབ་དགའ་ལྡན་གསེར་ཁྲིར་ཕེབས་པ་ཡང་དུ་མ་བྱུང་བ་ནི། དགའ་ལྡན་ཁྲི་རབས་བདུན་པ་ཆོས་རྗེ་བློ་གྲོས་བརྟན་པ། ཁྲི་རབས་35པ་ཆོས་རྗེ་འཇམ་དབྱངས་དཀོན་མཆོག་ཆོས་འཕེལ། ཁྲི་རབས་46པ་ཆོས་རྗེ་བསྟན་འཛིན་ལེགས་བཤད། ཁྲི་རབས་38པ་ཆོས་རྗེ་བསྟན་པ་རྒྱལ་མཚན། ཁྲི་རབས་43པ་ཆོས་རྗེ་བྱམས་པ་བཀྲ་ཤིས། ཁྲི་རབས་52པ་ཆོས་རྗེ་ངག་དབང་ཚེ་འཕེལ་སོགས་དང་། གཞན་ཡང་མཁན་ཆེན་དང་ཁྲི་ཆེན་གྱི་མཚན་གནས་མ་གསོལ་བའི་ལམ་རིམ་གྱི་བསྟན་པའི་མངའ་བདག་གཞུང་བཀའ་པོད་ལྔ་ལ་ཐོས་བསམ་མཐར་ཕྱིན་པ། བྱ་བྲལ་རི་ཁྲོད་པ་ཉམས་རྟོགས་ཁྱད་པར་ཅན་འཁྲུངས་པ་ནི་གྲངས་ལས་འདས་པ་བྱོན་པ་དང་། དེ་དག་གི་ངོ་མཚར་བའི་རྣམ་ཐར་གྱི་ལོ་རྒྱུས་ཡིག་ཐོག་ནས་མཇལ་བ་དང་གནས་བརྟན་བགྲེས་སོང་གི་ཞལ་ལས་ཐོས་པ་དག་ནི་བརྗོད་པར་ག་ལ་ནུས། དེ་ལྟ་ན་ཡང་ཀུན་ལ་འཇིག་ཆགས་འཕེལ་འགྲིབ་ཀྱི་རང་བཞིན་ལྡོག་ཏུ་མེད་པ་བཞིན། ཆོས་སྡེ་ཆེན་པོ་འདི་ཉིད་ལ་བོད་ཁུལ་ཁྱོན་ཡོངས་དང་འདྲ་བར་ལོ་བཅུའི་གོད་ཆག་ཁྲོད་རྟེན་དང་བརྟེན་པར་བཅས་པ་གཏོར་སྐྱོན་ཤུགས་ཆེན་ཕོག་ནས། སྡང་དགྲ་བོས་མཐོང་ན་མིག་ཆུ་ཤོར་བ་དང་གྲོགས་གཉེན་གྱིས་མཐོང་ན་སྙིང་ག་གས་ལ་ཉེ་བ་སོགས། ལྟ་བས་མི་བཟོད་པའི་གནས་སུ་ལྷུང་ནས་ཡོད་པ་ལ། དྭགས་པོ་གྲྭ་ཚང་གི་གནས་བརྟན་བགྲེས་སོང་ཁག་ཅིག་དང་དད་ལྡན་ལྷག་བསམ་ཅན་དུ་མས་རིམ་བཞིན་ནང་བཞུགས་སྐུ་གསུང་ཐུགས་རྟེན་ཉམས་གསོ། སྔོན་གྱི་དགེ་འདུན་པ་རྣམས་དགོན་པར་གདན་འདྲེན་པ་སོགས་དཀའ་སྤྱད་འབད་སྟོབས་ཀྱིས་བསྟན་པའི་ཞབས་ཏོག་ཁོ་ན་མཛད་པས། ཡུན་རིང་མུན་ཁུང་དུ་ལུས་པའི་ཆོས་སྡེ་དེར། སླར་ཡང་མཐོང་བརྒྱུད་ཀྱི་ཆོ་ག་ཕྱག་ལེན་ཉམས་མེད་ཐོག་བསྟན་པའི་སྒྲོན་མེ་སྤར་ཞིང་ལྷག་པར་དེང་གི་དུས་སུ་བཀྲས་ལྷུན་དཀའ་ཆེན་དགེ་བའི་བཤེས་གཉེན་ཆེན་པོ་དོན་གྱི་སླད་དུ་མཚན་ནས་སྨོས་ན་རྗེ་བཙུན་བློ་བཟང་རྒྱལ་མཚན་མཆོག་ནས་བར་ལམ་ཉམས་ཆག་སུ་སོང་བའི་གཞུང་ཆེན་ཁག་གི་འཆད་ཉན་རྨང་ནས་གསོ་བར་མཛད་པས། དེང་སྐབས་གཞུང་བཀའ་པོད་ལྔའི་སློབ་གཉེར་གཏིང་ཚུགས་པའི་འབྲས་རྟགས་སུ་ལྗོངས་ཡོངས་ཀྱི་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་མཁན་གཉིས་ཙམ་བྱུང་བ་དང་། ད་དུང་ཡང་སློབ་གཉེར་རྩེ་ཕུད་དུ་སོན་པ་དུ་མ་ཐོན་དང་ཐོན་བཞིན་ཡོད་པས། ད་ལྟའི་དུས་རབས་གསར་པའི་དྭགས་པོ་བཤད་སྒྲུབ་གླིང་འདི་ཉིད་ནི། ལྷ་ཁང་དང་ཡུལ་སྐོར་གྱི་ལྟེ་གནས་ཙམ་མ་ཡིན་པར་ཏང་གི་ཆོས་ལུགས་ལས་དོན་གྱི་སྲོལ་ཡིག་དང་མཐུན་ཞིང་། དངོས་སུ་བོད་བརྒྱུད་ནང་བསྟན་གྱི་མདོ་སྔགས་རིག་གནས་དང་བཅས་པར་སློབ་གཉེར་བྱེད་པའི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གཉེར་གྱི་ལྟེ་གནས་ཤིག་ཡིན་པས། གནས་འདིར་བློ་གསལ་གྱི་དགེ་འདུན་དུ་མས་ངོ་མཚར་སྟོང་གིས་ཕྱུག་པའི་ཀྲུང་ཧྭའི་རིག་གནས་བང་མཛོད་ཀྱི་ཆ་ཤས། བོད་ཀྱི་ནང་བསྟན་གྱི་རིག་གནས་དང་དེ་བཞིན་ཐུན་མོང་གི་རིག་གནས་གཞན་དག་ལའང་རྒྱུན་འཛིན་གྱི་ཤེས་ལྡན་མི་སྣ་གསོ་སྐྱོང་གི་སྟོབས་ཤུགས་ཟབ་མོ་མངོན་པར་བྱེད་བཞིན་ཡོད། དེ་ལྟར་དུས་རབས་ཀྱི་གོམ་འགྲོས་དང་བསྟུན་ནས་གདན་ས་འདི་ཉིད་ལ་བསྟན་པའི་འཕེལ་འགྲིབ་དུ་མ་བྱུང་བའི་ཁྲོད་ནས་སྔར་བཞིན་ལུས་ཅན་ཀུན་གྱི་བསོད་ནམས་ཀྱི་ཞིང་ས་དམ་པར་བཞུགས་པ་འདི་ལྟར་དང་། ལྷག་པར་སྔོན་གྱི་དུས་སུ་དབུས་གཙང་ཁྱོན་ན་མངའ་བདག་རྒྱལ་གསུམ་གྱི་འདོན་རྟ་དབྱངས་རྩེ་ཕུད་དུ་བརྩི་སྲོལ་ཡོད་པ་བཞིན། གྲྭ་ཚང་འདི་ཉིད་ནི་མི་ལོ་བརྒྱ་ཕྲག་མང་པོའི་ཚོགས་འདོན་ཆོས་སྤྱོད་དང་མཐོང་བརྒྱུད་ཕྱག་ལེན་འདོན་རྟ་དབྱངས་སོགས་ནི། རི་བོ་དགེ་ལྡན་པའི་ལྟ་གྲུབ་གཙང་མས་བརྒྱན་པའི་ཕྱག་ལེན་རྨད་དུ་བྱུང་བ་ཞིག་ཡིན་པས་དམ་པ་དུ་མས་མགྲིན་གཅིག་ཏུ་བསྔགས་པ་མཛད་པ་ཡིན་ཏེ། དཔེར་ན། གྲུབ་དབང་བླ་མ་འཇོག་པོ་བླ་མ་བློ་བཟང་རྣམ་གྲོལ་མཆོག་ཆོས་འཁོར་རྒྱལ་དུ་ཕེབས་སྐབས་དྭགས་པོ་གྲྭ་ཚང་འདུས་ཚོགས་ཡོངས་ཆོས་འཁོར་རྒྱལ་དུ་དབྱར་གནས་ལ་ཕེབས་པ་དང་འགྲིག་པས། འདི་སྐབས་ཚོགས་ཡོངས་ནས་ཚོགས་འདོན་རྒྱན་འཇུག་གཉིས་དང་བསྟོད་ཆེན་བཞི་ལ་སོགས་པ་དབྱངས་སྙན་སྒོ་ནས་གཏོང་བར་མཛད་པས་ཤིན་ཏུ་དགྱེས་ཚོར་དང་བཅས་ཡང་ཡང་མཛད་དེ། ལུང་ཕྱོགས་དེ་ཚོར་ཡང་དགེ་འདུན་གྱི་སྡེ་ཁྱད་པར་ཅན་དེ་འདྲ་ཡོང་བའང་གསུངས་ནས་མཉེས་མཉེས་མཛད་པ་སོགས། དམ་པ་དུ་མས་བསྔགས་པ་མཛད་པའི་ཚུལ་ནི་བརྗོད་པར་མི་ནུས། དྭགས་པོ་གྲྭ་ཚང་འདི་ཉིད་མདོ་སྔགས་གཉིས་ཀའི་སློབ་གཉེར་གྱི་ལྟེ་གནས་ཤིག་ཡིན་པས། སྔགས་པ་གྲྭ་ཚང་ཟུར་དུ་ཡོད་པ་དང་དེའི་མཚན་ལ་དཔལ་ལྡན་ཞི་བ་གྲྭ་ཚང་ཟེར་ཞིང་། ཞི་བ་གྲྭ་ཚང་འདི་ཉིད་ཀརྨ་སྐུ་ཕྲེང་བརྒྱད་པས་ཕྱག་བཏབ་པའི་ཀརྨ་བཤད་སྒྲུབ་གླིང་འདི་ཉིད་དགེ་སྒྱུར་བྱས་པའི་གྲྭ་ཚང་གི་ཤུལ་འཛིན་པ་གཙོ་བོ་ཡིན་སྐད། འདིར་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་ཕྱག་ལེན་བཞིན་གསང་བདེ་འཇིགས་གསུམ་ལ་སོགས་པ་ཕྱག་ལེན་དངོས་གཙང་ཞིང་། དཀྱིལ་འཁོར་བྲིས་ཐིག་སོགས་དུས་འགྱུར་མ་བྱུང་བར་དུ་ཡོད་ཅིང་། གྲྭ་ཚང་འདི་ནས་སྨད་རྒྱུད་གྲྭ་ཚང་དུ་མཁན་ཐོག་ཏུ་ཕེབས་པའང་དུ་མ་ཞིག་བྱུང་ཡོད། མདོ་ཕྱོགས་ཀྱི་སློབ་གཉེར་དེ་ཆོས་སྡེ་ཆེན་པོ་དེའི་སློབ་གཉེར་གྱི་ཡིག་ཆ་ཐུན་མོང་མ་ཡིན་པར་ཡོད་པ་ནི། གཙོ་བོ་རྗེ་ཡབ་སྲས་གསུམ་དང་ཆོས་རྗེ་བློ་གྲོས་བརྟན་པ། དྭགས་པོ་མཁན་ཆེན་ངག་དབང་གྲགས་པ། རྒྱལ་དབང་དགེ་འདུན་རྒྱ་མཚོ་བཅས་ཀྱི་ཡིག་ཆ་རྣམས་གཞིར་བཞག་གྲྭ་ཚང་རང་ལ་ཐུན་མོང་མ་ཡིན་པར་ཡོད་པ། ཕར་ཕྱིན་གྱི་ཡིག་ཆ་ནི། བདག་ཉག་རྗེ་བཙུན་བློ་གྲོས་ལེགས་འཕེལ་གྱི་གསུང་། ཕར་ཕྱིན་སྐབས་བརྒྱད་ཆ་ཚང་གི་སྤྱི་དོན་སྐལ་བཟང་མགུལ་རྒྱན། ཤར་དྭགས་པོའི་མཁས་གྲུབ་བྱམས་པ་བསྟན་པའི་གསུང་། ཕར་ཕྱིན་ཐེག་འབྲིང་སྐབས་དང་པོ་ནས་བཞི་པའི་བར་དང་། སྐབས་བརྒྱད་པའི་རྣམ་བཤད་ལུང་རིགས་འབར་མཛོད། དེའི་གསུང་ཕར་ཕྱིན་ཟུར་བཀོལ་དུ་གྲགས་པ། རྟེན་འབྲེལ་མཐའ་དཔྱོད་ནོར་བུའི་ཕྲེང་བ། དགེ་འདུན་ཉི་ཤུའི་མཐའ་དཔྱོད་ལེགས་པར་བཤད་པ་ལུང་རིགས་ཀྱི་བང་མཛོད། བསམ་གཟུགས་ཡིག་ཆ། དྲང་ངེས་ཡིག་ཆ། དྭགས་པོ་སྐལ་བཟང་རྒྱ་མཚོས་མཛད་པའི་ཕར་ཕྱིན་སྐབས་དང་པོའི་སྤྱི་དོན། ལེགས་པར་བཤད་པའི་སྙིང་པོ་མཐོང་བ་དོན་ལྡན། དྭགས་པོ་དགེ་ལེགས་བཤེས་གཉེན་གྱི་ཕར་ཕྱིན། དབུ་མའི་ཡིག་ཆ་ནི་ཤར་དྭགས་པོའི་མཁས་གྲུབ་བྱམས་པ་བསྟན་པའི་གསུང་དབུ་མ་ལུང་རིགས་འདོད་འཇོ་དང་། རྗེ་བཙུན་བློ་གྲོས་ལེགས་འཕེལ་གྱི་གསུང་དབུ་མ་ཐལ་བཟློག་གི་ཟིན་བྲིས། རྣམ་འགྲེལ་གྱི་ཡིག་ཆ་ནི་ཤར་དྭགས་པོའི་མཁས་གྲུབ་བྱམས་པ་བསྟན་པའི་གསུང་རྣམ་འགྲེལ་རྩོམ་འཕྲོ། འཇམ་དབྱངས་བླ་མ་དཀོན་མཆོག་ཆོས་འཕེལ་གྱི་གསུང་རྣམ་འགྲེལ་ལེའུ་སོ་སོའི་ཟུར་བཀོལ་ངོ་མཚར་གཅེས་བཏུས། མཁས་གྲུབ་བྱམས་པ་ཆོས་མཆོག་གི་གསུང་རྣམ་འགྲེལ་མཐའ་དཔྱོད་ནོར་བུའི་ཕྲེང་བ། མཛོད་ཀྱི་ཡིག་ཆ་ནི་འཇམ་དབྱངས་དཀོན་མཆོག་ཆོས་འཕེལ་གྱི་གསུང་མཛོད་རང་འགྲེལ་དང་མཐུན་པ། མཁས་གྲུབ་བྱམས་པ་ཆོས་མཆོག་གི་གསུང་མཛོད་ཊཱིཀ་མཐོང་བ་དོན་ལྡན། འདུལ་བའི་ཡིག་ཆ་ནི་དབར་པ་ཆོས་མཛད་བློ་བཟང་བཤེས་གཉེན་གྱི་གསུང་འདུལ་བའི་སྤྱི་དོན། ལེགས་བཤད་ཉི་མའི་འོད་ཟེར་སོགས་ཐུན་མོང་མ་ཡིན་པར་ཡོད་པ་དང་། ཡིག་ཆ་དེ་དག་ཀྱང་གྲྭ་ཚང་རང་དུ་འདུལ་ཡིག་གམ། སྐུར་ཡིག་གི་ཐོག་ནས་བཞག་ཡོད་ཅིང་། སློབ་གཉེར་བ་གྲངས་སྟོང་ལ་ཉེ་བ་དག་བསྡུས་གྲྭ་འཛིན་གྲྭ་གསུམ། ཕར་ཕྱིན་འཛིན་གྲྭ་གསུམ། དབུ་མ་འཛིན་གྲྭ་གསུམ་བཅས་དབུ་མ་མན་གྱི་འཛིན་གྲྭ་དགུ་དང་འདུལ་བ་འཛིན་གྲྭ་གསུམ་མཛོད་འཛིན་གྲྭ་གཉིས། བཀའ་རབ་འབྱམས་པའི་འཛིན་གྲྭ་གཅིག་དང་བཅས་ཁྱོན་འཛིན་གྲྭ་15འི་ནང་ཆ་བགོས་ཐེབས་ཡོད་པ་དག་གིས་ཡིག་ཆ་དེ་དག་གཙོ་བོར་བྱས་ཐོག་རི་བོ་དགེ་ལྡན་པའི་གདན་ས་གཞན་རྣམས་ཀྱི་མཚན་ཉིད་ཀྱི་ཡིག་ཆས་ཟུར་བརྒྱན་ཏེ། གཞུང་ཆེན་པོ་ལྔ་ལ་ཐོས་བསམ་སློབ་གཉེར་མཐར་ཕྱིན་མཛད་ནས་མཐར་དགེ་བཤེས་དམ་འཇོག་གྲུབ་རྗེས་སྔགས་ཀྱི་སློབ་གཉེར་ལ་ཕེབས། རྒྱུད་གྲྭ་ནས་སློབ་གཉེར་ཐོན་འཕྲལ་རི་ཁྲོད་བཙུགས། མཐར་སྒྲུབ་པའི་རྒྱལ་མཚན་འཛུགས་པའི་ཕྱག་བཞེས་སོགས་ཆོས་སྡེ་ཆེན་པོ་འདིའི་ཆོས་ཁྲིམས་སྐོར་ལ་འདུལ་བ་དང་མཐུན་ཞིང་། དགེ་འདུན་གྱི་ནང་ཁྲིམས་ཀྱང་ཤིན་ཏུ་དམ་པས་དབུས་གཙང་ཀུན་ཏུ་དྭགས་པོ་གྲྭ་ཚང་གི་འདུལ་ཁྲིམས་ཞེས་ཀུན་གྱི་མཚན་འཛིན་དང་བསྔགས་བརྗོད་ཀྱི་ཡུལ་དུ་གྱུར་ཏེ། ལོ་ངོ་བརྒྱ་ཕྲག་མང་པོའི་རིང་བོད་དབུས་གཙང་གི་ནང་བསྟན་སློབ་གཉེར་གྱི་ལོ་རྒྱུས་ཐོག་ཤུགས་རྐྱེན་ཆེས་ཆེ་བའི་དགོན་སྡེ་ཞིག་ཡིན་པ་ནི་ལོ་རྒྱུས་ཡིག་ཚང་དག་ལ་གཟིགས་ན་རྟོགས་ཐུབ་པས་རྒྱས་པར་གླེང་མི་དགོས། ཨེ་མ། ཤར་ཕྱོགས་དྭགས་ཡུལ་མ་ལ་ཡ་ཚལ་དུ། འཇམ་མགོན་རྒྱལ་བ་གཉིས་པའི་རིང་ལུགས་གང་། སྤེལ་བའི་བྱེད་པོ་བློ་གསལ་འདུས་པའི་སྡེ། བྱམས་ལྡན་མ་ཤར་དེ་སྲིད་རྒྱས་གྱུར་ཅིག། འདི་ཡང་། གྲྭ་ཚང་གང་དེའི་སྔོན་བྱུང་གི་ལོ་རྒྱུས་དག་ལ་རང་ཡིད་ལྷག་པར་འཕྲོག་སྟེ་ཕྱི་རབས་དག་གི་མིག་དཔེར་འོས་པའི་གནས་སུ་མཐོང་ནས། ཕྱི་ལོ་2126ལོར་ཤར་ཕྱོགས་བསྟན་པའི་སྒྲོན་མེ་དྭགས་པོ་བཤད་སྒྲུབ་གླིང་དུ་དྭགས་གྲྭ་བློ་བཟང་རྡོ་རྗེ་རུ་འབོད་པ་འདིས་སྙིང་ནས་དགའ་བས་བསྒྲིགས་པའོ།